དེ་རིང་དར་ནག་ཚོགས་པ་གི་དབུས་འོས་བསྡུ་ལས་ཁུངས་ཁྲིམས་ལ་གཏུགས་པ་གི་ཁ་མཆུ་ཨང་22པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོས་ལེན་བྱས་མི་འདུག་ངོས་ལེན་མི་བྱེད་དགོས་ཡག་གི་རྒྱུ་མཚན་གསུམ་བགྲངས་བཞག་རྒྱུ་མཚན་གསུམ་ཆ་དེ་ཕལ་ཆེར་གཅིག་པ་འདྲ་བོ་རེད་ཤག་ཡིན་པ་ཡིན་ནའང་ཞིབ་ཚགས་པོ་སྒོ་ནས་གི་རྒྱུ་མཚན་གསུམ་བགྲངས་བཞག་གསུམ་བགྲངས་པ་དེ་ག་རེ་རེད་ཟེར་བ་ཡིན་ན། དང་པོ་དེ། དབུས་འོས་བསྡུ་ལས་ཁུངས་ཁྲིམས་ལ་གཏུགས་མཁན་གྱི་དར་ནག་ཚོགས་པ་དེ་ཚོས་དབུས་འོས་བསྡུ་ལས་ཁུངས་གནས་ཡུལ་རྒྱལ་ཁབ་གཞུང་གི་ཁྲིམས་ལ་གཏུགས་བཞག་གཏུགས་པ་དེ། དར་ནག་ཚོགས་པ་གི་ཁྲིམས་ཞིབ་པ་དེ་ཚོས་ཁྲིམས་ལ་གཏུགས་མཁན་གྱི་བློ་བཟང་ཚེ་རིང་གིས་དངོས་སུ་ད་ངོས་ལེན་བྱས་ཚར་སོང་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་རྒྱུ་མཚན་གཅིག་རེད་ཤག་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། གནས་ཡུལ་རྒྱ་གར་གཞུང་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་གནས་ཡུལ་གཞུང་ལ་ཁ་མཆུ་གཏུགས་པ་སོང་ཙང་། ཁྲིམས་ཞིབ་ཁང་ནང་ལོགས་ནས་གི་ཁ་མཆུ་22པ་དེ་མུ་མཐུད་དུ་འགྲོ་ས་གི་ལམ་ཁ་ཅིག་མི་འདུག་དེ་འདྲ་ཡིན་པ་སོང་ཙང་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་གི་གསལ་བོ་བྲིས་ཤག་ངོས་ལེན་བྱེད་མི་ཐུབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དར་ནག་ཁོ་རང་ཚོས་དབུས་འོས་བསྡུ་ལས་ཁུངས་གནས་ཡུལ་རྒྱལ་ཁབ་གཞུང་གི་ཁྲིམས་ལ་གཏུགས་ཚར་བཞག་དེ་འདྲ་ཡིན་པ་སོང་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་ནས་གི་ཁ་མཆུ་ཨང་22པ་དེ་རང་བཞིན་དུ་ཕྱི་ལོགས་ཀྱི་ཐོན་ཚར་བཞག་དེ་ལ་བརྟེན་ནས་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་མཆུ་ཨང་22ལ་ལག་པ་འཆང་ཡག་གི་ནུས་པ་མི་འདུག་ནུས་མེད་དུ་འགྲོ་ཚར་བཞག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ངོས་ལེན་བྱེད་པ་བསམ་པ་ཡིན་ནའང་བྱེད་ཐབས་མི་འདུག་ཟེར་ནས་གི་རྒྱུ་མཚན་གཉིས་པ་དེ་བཀོད་བཞག་བཀོད་པ་གི་དཔང་རྟགས་འདི་རེད། རྒྱུ་མཚན་གསུམ་པ་དེ་ག་རེ་བགྲངས་འདུག་ཟེར་བ་ཡིན་ན། དར་ནག་ཁོ་རང་ཚོས་དབུས་འོས་བསྡུ་ལས་ཁུངས་ཁྲིམས་ལ་གཏུགས་པ་ཙམ་ཞིག་མ་ཟད། གཏུགས་ས་དེ་ཡང་གནས་ཡུལ་རྒྱལ་ཁབ་གཞུང་གི་ཁྲིམས་ལ་གཏུགས་འདུག་ཟེར་གྱི་འདུག་བ། གནས་ཡུལ་རྒྱལ་ཁབ་གཞུང་གི་ཁྲིམས་ཟེར་བ་ཡིན་ན། ཏན་ཏན་གྱི་རྒྱ་གར་གྱི་ཁྲིམས་ལ་གཏུགས་འདུག་བསམ་གྱི་ཡོད། རྒྱ་གར་གྱི་ཁྲིམས་ལ་གཏུགས་པ་ཙམ་ཞིག་མ་ཟད། ཁྲིམས་རྩོད་པ་གིས་དབུས་འོས་བསྡུ་ལས་ཁུངས་ལ་ད་ལྟ་ཁྲིམས་ཀྱི་བརྡ་ཐོ། Legal Notice ཟེར་ཡག་གི་ད་ལྟ་ཡི་གེ་དེ་བཏང་ཚར་འདུག་བ། རྡོག་རྡོག་ཁྲིམས་ལ་གཏུགས་ཡིན་ཟེར་ནས་གི་ཡི་གེ་དེ་བཏང་ཚར་འདུག་བ། ཐོག་ལ་འགྱུར་བ་ཡིན་ན། ཁྲིམས་མཐུན་གྱི་ཉེན་བརྡ་ཅིག་བཏང་ཡོད་རེད་བ། འདུག་སེ་ཅིག་བཏང་དགོས་ཡག་གི་གནས་བབ་ཅིག་ཡང་ཆགས་སོང་ཞུ་ཡིན། ང་ཚོའི་ངོས་ནས་ད་ལྟ་ཁྲིམས་ཀྱི་ཉེན་བརྡ་འདི་བཏང་ནས་བཞག་ཡོད་རེད་བ། ད་ཁྲིམས་ཀྱི་ཉེན་བརྡ་བཏང་ཡོང་དུས་སྐབས་སུ་དེ་ལ་ཆ་རྐྱེན་ཁ་ཤས་ཤིག་བསྐྲུན་ཡོད་རེད། ད་དེ་གའི་ཆ་རྐྱེན་དེ་གའི་འགྲུབ་པ་ཡིན་ན་ནི་ང་ཚོ་རྒྱ་གར་ཁྲིམས་ཁང་འགྲོ་དགོས་ཡ་གང་ཡང་ཡོད་མ་རེད། ཆ་རྐྱེན་དེ་གའི་མ་འགྲུབ་པ་ཡིན་ན་དེ་དེ་བཞིན་ང་ཚོ་འགྲོ་གི་རེད་བ། བྱས་ཙང་ཁོ་རང་གཉིས་ཀྱིས་དངོས་སུ་སྐད་ཆ་བཤད་ཀྱི་འདུག་ཁ་སང་དུ་བ་ལ་ཡིན་པ་ཡིན་ན། ཁྲིམས་ཀྱི་ཉེན་བརྡ་དེ་བཏང་ཚར་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག Legal Notice ཟེར་ཡ་དེ་བཏང་ཚར་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་ཁོ་རང་ཚོའི་འདོད་པ་ལྟར་དུ་མ་འགྲོ་བ་ཡིན་ན་རྒྱ་གར་གྱི་ཁྲིམས་ལ་འགྲོ་གི་ཡིན་ཟེར་ནས། འགྲོ་ཆོག་ཆོག་ཡིན་ཟེར་ནས་ཁོ་རང་ཚོ་དངོས་སུ་སྐད་ཆ་བཤད་ཀྱི་འདུག་རྡོག་རྡོག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ནང་ཁོ་རང་ཚོའི་འདོད་པ་ལྟར་དུ་འོས་བསྡུ་ལས་ཁུངས་ལ་ཐག་གཅོད་མ་བྱས་པ་ཡིན་ན། དེ་ནས་ཁོ་རང་ཚོ་རྒྱ་གར་གྱི་ཁྲིམས་ལ་འགྲོ་གི་ཡིན་ཟེར་ནས་གསལ་བོ་བཤད་ཀྱི་འདུག་དེ་སྐད་ཆ་དེ་གཅིག་པུ་གིས་ཁོ་རང་ཚོ་ཁ་མཆུ་ཨང་22པ་དེ་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཁ་མཆུ་ཨང་22པ་ལ་ཆེས་མཐོའི་བོད་ཀྱི་ཁྲིམས་ཞིབ་ཁང་གིས་ལག་པ་འཆང་ཐུབ་ཀྱི་མི་འདུག་ཁོ་རང་ཚོའི་ཁྱབ་ཁོངས་དང་ཆབ་སྲིད་ལས་བརྒལ་ཚར་འདུག་ག་རེ་ཟེར་བ་ཡིན་ན། ཁོ་རང་ཚོས་ད་ལྟ་རྒྱ་གར་གཞུང་ལ་གཏུགས་ཚར་འདུག་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁ་མཆུ་ཨང་22པ་དེ་རྩིས་མེད་བཏང་པ་ཡིན་ཟེར་གྱི་འདུག་རྩིས་མེད་མི་གཏོང་རང་གཏོང་རེད། ག་རེ་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ནང་ཁོ་རང་ཚོའི་འདོད་པ་ལྟར་དུ་ཐག་གཅོད་མ་བྱས་པ་ཡིན་ན། དེ་ནི་ཁོ་རང་ཚོས་རྒྱ་གར་གྱི་ཁྲིམས་ལ་གཏུགས་ཡ་ཡིན་པ་རེད་འདུག་ཡིན་པ་ཙམ་ཞིག་མ་ཟད། ད་ལྟ་ཁྲིམས་ལ་གཏུགས་ཚར་འདུག་བ། དཔེ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་ཐག་གཅོད་བྱས་ཚར་ཡོད་མ་རེད། ཡིན་པ་ཡིན་ནའང་དེ་བར་དུ་ནས་ཁོ་རང་ཚོས་གནས་ཡུལ་རྒྱ་གར་གཞུང་གི་ཁྲིམས་ལ་གཏུགས་ཚར་འདུག་གནས་ཡུལ་གཞུང་གི་ཁྲིམས་ལ་གཏུགས་ཚར་བཞག་པ་ཡིན་ན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁ་མཆུ་དང་གནས་ཡུལ་གྱི་ཁ་མཆུ་གཉིས་ཀ་མཉམ་པོ་གི་འགྲོ་ཆོག་གི་མི་འདུག་འགྲོ་སྟངས་ཆ་ནས་འགྲིག་གི་ཡོད་མ་རེད་བ། ག་རེ་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་གལ་སྲིད་ད་ནང་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཅིག་ཐག་གཅོད་བྱས་པ་ཡིན་ན། ཁོ་རང་ཚོས་ངོས་ལེན་བྱེད་ཀྱི་མི་འདུག་རྒྱ་གར་གཞུང་ལ་གཏུག་དགོས་ཡག་གི་གནད་འགག་དེ་ཐུག་བསྡད་ཡོད་རེད་བ། དེ་འདྲ་ཅིག་ཡིན་པ་ཡིན་ན། དེ་ནས་ཁྲིམས་ཞིབ་ཁང་ཁོ་རང་ཚོས་བདག་པོ་རྒྱག་ཐུབ་ཀྱི་མི་འདུག་ཟེར་ནས་ཁོ་རང་ཚོས་རྩིས་མེད་བཏང་འདུག་བ། རྩིས་མེད་ཡང་མི་གཏོང་རང་གཏོང་རེད། ག་རེ་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་བཅད་པ་ཡིན་ནའང་། ད་ནང་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན། ཁོ་རང་ཚོས་ཁས་ལེན་མི་བྱེད་པ་དེ་100%གི་རེད་འདུག་བ། རྒྱ་གར་གཞུང་གི་ཁྲིམས་ལ་གཏུག་ཡག་གི་གྲ་སྒྲིག་ཚང་མ་འོ་བྱས་ནས་ཁོ་གི་ཁྲིམས་རྩོད་པ་གིས་ད་ལྟ་དབུས་འོས་བསྡུ་ལས་ཁུངས་ལ་དཔེ་དེ་ཉེན་བརྡ་ཁོ་རང་བཏང་ཚར་འདུག་བ། སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ཐེངས་དར་ནག་དེ་ཚོ་བཅོམ་འདུག་ག་རེ་ཟེར་བ་ཡིན་ན། དར་ནག་ཁོ་རང་ཚོས་མ་ཉེས་ཁ་གཡོག་བྱས་པ་དང་གཞི་མེད་སྐྱོན་འཛུགས་བྱས་པ་གི་ད་ལྟ་གི་Defamation གི་ཁྲིམས་ལ་གཏུགས་འདུག་རྡོ་གཏུག་གི་ཁྲིམས་ལ་ཅིག་གཏུགས་འདུག་ཡིན་པ་ཡིན་ནའང་དེ་ཁ་སང་ཚེས་པ་26ཉིན་ཀ་རྩིས་མེད་བཏང་ཚར་རེད་ཟེར་གི་འདུག་དེ་མིན་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཀྱིས་ད་ལྟ་དར་ནག་དེ་ཚོ་ཁྲིམས་ལ་གཏུགས་འདུག་ད་དངོས་ཆ་ནས་གི་ད་རྩིས་མེད་མ་བཏང་པ་ཡིན་ན། དེ་ནས་ད་ལྟ་དར་ནག་གི་ཁྲིམས་གཏུག་པ་དེ་ཚོ་ནག་པོ་ནག་རྐྱང་ཆགས་ཀྱི་རེད། ཡིན་པ་ཡིན་ནའང་དེ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་གི་བཅོས་བཞག་ད་ལྟ་འདི་ཚོ་ལ་བསམ་བློ་ཅིག་བཏང་ཚར་བཞག་